ཨོ་ཀེ། ད་དེ་རིང་ཡང་རྣམ་པ་ཚོ་ཚང་མ་ལོག་ལ་ལྷག་དཀར་བཟང་། དེ་དང་མཉམ་དུ་ལ་དེ་རིང་ཨ་ནི་ལྷ་བབས་དུས་ཆེན་ཅིག་ཡིན་འདུག་དེ་རིང་ཡང་ག་རེ་ཟེར་བ་རེད། གཅིག་གི་མི་ལ་ཡ་མིང་ཚིག་ངན་པ་འདི་འདྲ་བེད་སྤྱོད་བཏང་ཚེ་མི་གི་སེམས་པ་སད་མ་དགོས་པ་ཐོག་ནས། མི་གི་སེམས་པ་མ་སད་པའི་ཐོག་ནས། ཨ་ནི་ག་རེ་ཟེར་བ་རེད། ལྷ་བབས་དུས་ཆེན་ཉིན་མོ་འདི་རུ་ཁ་སྡིག་འདི་མ་བསགས་པ་བྱེད་དགོས་བསམ་ས་བྱེད་ཀྱི་འབད་བརྩོན་བྱེད་ཡ་ཡིན་ད། སོང་ཙང་ད་དེ་རིང་གི་ཐད་ཀར་རྒྱང་སྲིང་འདི་རྣམ་པ་ཚོ་ལ་ག་རེ་བྱེད་ཀྱི་ཡོད་ལབ་པ་ཡིན་ན། ང་རང་སེམས་པ་ནང་ནས་རེད་བ། ད་རེས་ལྷ་བབས་དུས་ཆེན་བྱེད། ཨ་ནི་ལྷག་པར་དུ་ང་ཚོ་གི་ལྷག་དཀར་དུས་ཆེན་སླེབས་ཡོང་དུས་ཙམ་པ། ཨ་ནི་སྔས་མ་ང་རང་ཚོ་སུད་སི་ནང་ལོགས་ལ་གྲོགས་པོ་མང་པོ་ཅིག་གིས། དེའི་ནང་ནས་དམིགས་བསལ་གྱི་ང་རང་དང་སེམས་ཐག་ཉེ་པོ་བྱེད་མཁན་གྲོགས་པོ། ད་ལི་ཡང་སུད་སི་ནང་ནས་མཆོད་མེ་ཅིག་ཡར་ཞལ་ཁ་བསངས་ཡོད། མཆོད་མེ་ཅིག་ཡར་སྤར་ཡོད། ཨ་ནི་མཆོད་མེ་འདི་མ་ཤི་བ་གནང་རོགས་གནང་བྱས་བྱས། ཨ་ནི་གསུངས་བསྡད་མཁན། ད་ག་ནང་བཞིན་ཅིག་གི་བོད་རྩ་དོན་སྒང་ལོགས་ལ་ནམ་ཞག་དུས་རྒྱུན་དུ་ནས་འགན་འཁྱེར། བོད་རྩ་དོན་དང་བོད་མི་རིགས་ལ་ཡང་ཞེན་ཁོག་བྱས་བྱས། ཨ་ནི་འགྲོ་བསྡད་མཁན་གྱི་གང་ཟག་འདི་ཚོ་ད་ལན་གྱི་དུས་ཚོད་འདིའི་ནང་ལོགས་ལ། 2022་ནང་ལོགས་ལ་རྒྱ་ནག་ལ་ཡང་རྩེད་འགྲན་ཆེན་པོ་འདི་ཨོ་ལིམ་པིག་ཚོགས་བསྡད་པའི་གི་དུས་ཚོད་འདི་འདྲའི་སྐབས་ནང་ལོགས་ལ། ཨ་ནི་གཞུང་འབྲེལ་མ་ཡིན་པའི་གི་ཚོགས་པ། ལྷག་པར་དུ་བོད་རང་བཙན་སློབ་ཕྲུག་ཚོགས་པ་གི་སྣེ་ཁྲིད་འོག་དང་། གཞོན་ནུ་ལྷན་ཚོགས་ཀྱི་སྣེ་ཁྲིད་འོག་ནང་ལོགས་ལ་ལས་འགུལ་འདྲ་མིན་ཅིག་སྤེལ་བྱས་འགྲོ་བསྡད་ཡོད་འདུག་ཨ་ནི་སྔས་མ་འདྲ་བོ་ཅིག་ཡིན་ན་ཡུ་རོབ་ནང་ནས་དམིགས་སུ་སྤེལ་བའི་གི་འབུར་དུ་ཐོན་བྱས། སུད་སི་ནང་ནས་བོད་རྩ་དོན་སྒང་ལོགས་ལ་ཨ་ནི་གཞན་དང་མ་འདྲ་བ་གི་འགན་འཁྱེར་བའི་ཐོག་ནས་ལས་འགུལ་གནང་བསྡད་མཁན་ཚང་མ་ལོ། ད་ལྟའི་དུས་ཚོད་འདིའི་ནང་ལོགས་ལ་ང་སྒེར་གཅིག་དང་མཉམ་དུ་ཆབ་སྲིད་ཀྱི་ལྟ་བ་མ་མཐུན་པའི་རྐྱེན་གྱིས། ཨ་ནི་ང་རང་ཚོ་ད་ལྟའི་གནས་སྐབས་ཚེ་རིང་ག་ལ་གཅིག་གི་ག་རེ་ཟེར་བ་རེད། རྒྱང་བསྒྲགས་འདི་རིང་རུ་འགྲོ་བའི་བཟོ་འདྲ་བོ་ཅིག་མཐོང་ཡོང་དུས། རྣམ་པ་ཚོ་གི་ཆེད་དུ་ལ་ལག་པ་ཐལ་མོ་གཉིས་རྒྱག་བྱས། ཨ་ནི་དེའི་སྐབས་ནང་ལོ་2019་ནང་ལ་ང་རང་ཚོ་མཆོད་མེ་ཡར་སྤར་བཞག་མཁན་གྱི། ད་ག་ནང་བཞིན་ཅིག་གི་གོམ་བགྲོད་ཕེབས་བྱས་བོད་རྩ་དོན་སྒང་ལོགས་ལ་ལས་འགུལ་སྤེལ་བཞག་མཁན་ང་རང་གི་གྲོགས་པོ་གྲོགས་མོ་རྒྱབ་སྐྱོར་བ་ཚང་མ་ལོགས་ལ་ལག་པ་ཐལ་མོ་རྒྱག་བྱས། ད་རིང་གི་དུས་ཚོད་འདིའི་ནང་ལོགས་ལ་ང་རང་ཚོ་གནས་སྐབས་ཚེ་རིང་ག་ཆབ་སྲིད་ཀྱི་ལྟ་བ་འདི་ཟུར་དེ་རུ་བཞག་བྱས། བོད་རྩ་དོན་དང་བོད་མི་རིགས་དང་བོད་རྒྱལ་ཁབ་ཆེད་དུ་ལ་ཨ་ནི་ང་རང་ཚོ་སུད་སི་ནང་ནས་ལས་འགུལ་སྤེལ་ཡག་གི་གྲ་སྒྲིག་འདྲ་བོ་བྱས་བྱས། མཉམ་པོ་འཛོམས་བྱས་གོ་བསྡུར་འདྲ་བོ་བྱས་ན་ཡག་པོ་འདུག་བྱས་བྱས། ཨ་ནི་ལག་པ་ཐལ་མོ་རྒྱག་བྱས་འབོད་སྐུལ་ཞུ་ཡ་ཆེད་དུ་ལ་འཕྲིན་གཏོང་འདི། དོན་ཚན་དང་པོ་འདི་འཕྲིན་གཏོང་དེ་རིང་ཐད་ཀར་རྒྱང་སྲིང་ཅིག་བཟོས་བསྡད་དགོས་རྒྱུ་མཚན་གཅིག་གཙོ་བོ་གཅིག་དེ་ཡིན། དེ་ནས་དེའི་རྗེས་ལ་ད་ད་རིང་ང་བདམས་ཐོན་གྱི་སྲིད་སྐྱོང་། ད་དེ་རིང་ང་ཁ་སྡིག་བསགས་ཀྱི་མེད། ད་མིང་ག་ལ་བར་ད་ཁོ་རང་ལ་ཡང་མིང་ད་མིང་ར་བ་བཏགས་བྱས་འབོད་ཀྱི་མེད་རེད་བ། སོང་ཙང་ཆབ་སྲིད་ཀྱི་ཨ་ནི་བདམས་ཐོན་གྱི་སྲིད་སྐྱོང་མཆོག་གིས་ཁོ་རང་རང་གི་ཞལ་གྱིས་གསུངས་བཞག་པ་འདི་ཚོ་མང་པོ་ཅིག་ཁོ་རང་གིས་གསུང་ཡ་མང་དྲགས་བྱས། ཨ་ནི་ད་རེས་དུས་ཚོད་འདིའི་ནང་ལོགས་ལ་བརྗེད་འགྲོ་གི་ཡོད་དུས། ཁོ་རང་ལ་ཡང་དྲན་གསོ་ཅིག་རེ་ཟུང་ཅིག་དྲན་གསོ་ཅིག་བསླངས་ན་བསམ་ས་རོགས་ཅིག་དྲན་བྱས། ཐད་ཀར་རྒྱང་སྲིང་འདི་བཟོས་བསྡད་དགོས། ལྷག་པར་དུ་ད་ད་རེས་ཁོ་རང་ཡུ་རོབ་ནང་ལོགས་ལ་ཆིབས་བསྒྱུར། ཨ་ནི་འཇར་མ་ནི་ནང་ལོགས་ལ་ཡང་ཆིབས་བསྒྱུར་གནང་ཚར་བའི་རྗེས་ལ། ཨ་ནི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་བོད་མི་ས་ཡ་དྲུག་གི་ཆབ་སྲིད་ཀྱི་དབུ་ཁྲིད་ཀྱི་ངོ་བོ་ཅིག་འཁྱེར་བྱས། ད་རེས་ཡུ་རོབ་ཀྱི་ལུང་པ་འཇར་མ་ནི་ནང་ལ་ཕེབས་པ་འདི་ལ། ཨ་ནི་ཡུ་རོབ་ཀྱི་བོད་མི་ཚང་མ་གི་ཚབ་ཞུས་ཏེ། ཨ་ནི་བདམས་ཐོན་གྱི་སྲིད་སྐྱོང་ཚོགས་གཙོ་ཟུར་པ་སྤེན་པ་ཚེ་རིང་ལགས་ལ་བསྔགས་བརྗོད་དང་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་གྲངས་མེད་ཡོད་ཞུ་ཡ་ཡིན། ད་ཁྱེད་རང་འདིར་ཕེབས་ཚར་བའི་རྗེས་ལ། སྐུ་ངོ་སྲིད་སྐྱོང་ཁྱེད་རང་འདིར་ཕེབས་ཚར་བའི་རྗེས་ལ། ཨ་ནི་ཁྱེད་རང་ལ་ཡ་གཅིག་གི་ཕེབས་བསུ་ཞུ་མཁན་དང་། དེ་ག་ནང་བཞིན་གཅིག་གི་ཁྱེད་རང་ལ་ཡ་ཁྱོད་རང་གི་བཀའ་མོལ་གནང་ཕྱོགས་དང་ཁྱོད་རང་གི་ཕྱག་ལས་གནང་ཕྱོགས་སྒང་ལ་མོས་མཐུན་མེད་དེ་ང་དང་ང་འདྲ་བོ་མང་པོ་ཅིག་ཡོད་ཡོང་དུས་ཙམ་པ། ཏན་ཏན་ཁོ་རང་ཁྱོད་རང་གི་སེམས་པ་ནང་ལོགས་ལ་བདེ་པོ་མ་ཡོང་བ་ཅིག་དང་། ཁྱེད་རང་དེ་ཡུ་རོབ་ནང་ལོགས་ལ་སྐུ་ངོ་ལགས་ཁྱེད་རང་དེ་ཡུ་རོབ་ནང་ལ་ཕེབས་ཡོང་དུས་ཙམ་པ། མི་དཀྱུས་མ་དགའ་དགའ་སྤྲོ་སྤྲོ་ཐོག་ནས་ཡོང་བ་དང་། ཁྱེད་རང་ཉིད་སྐུ་ངོ་ལགས་ཁྱེད་རང་ཕེབས་པ་འདི་ ཨ་ནི་དགའ་དགའ་སྤྲོ་སྤྲོ་ག་ནི་མེད་རེད། དངངས་སྐྲག་ཅིག་ག་ནི་ཕེབས་ཡོད་པ་འདི་ཏན་ཏན་ཁོ་རང་ངེད་ཀྱི་ཚོར་བ་དང་གདེང་ཚོད་རྒྱབ་ཐུབ་ཀྱི་འདུག་སོང་ཙང་ཁྱེད་རང་ལ་ཡང་དྲན་གསོ་རང་ཡིན། སྐུ་ངོ་ལགས་ཁྱེད་རང་ལ་དྲན་གསོ་ག་རེ་ཞུ་དགོས་བསམ་ད་ན། སྐུ་ངོ་ལགས་ཁྱེད་རང་གི་འོས་བསྡུ་སྐབས་ནང་ལོགས་ལ། ཨ་ནི་2021གི་འོས་བསྡུ་གི་དེ་འདྲའི་སྐབས་ནང་ལོགས་ལ་ཁྱེད་རང་གིས་ག་རེ་གསུངས་ཡོད་ལབ་ན། ང་ཚོ་སྤྱི་ཚོགས་ནང་ལོགས་ལ་གདོང་པ་མེད་མཁན། མིང་མེད་མཁན། ད་ག་ནང་བཞིན་ཅིག་གི་ག་རེ་ཟེར་བ་རེད། ད་ཁོ་རང་གི་པར་མེད་མཁན། དེ་འདྲའི་གི་དྲི་བ་དང་དེ་འདྲའི་གི་བསམ་ཚུལ་ག་ཐེབས་ཐེབས་མང་པོ་སླེབས་ཡོང་གི་རེད། འདི་ཚོ་ལ་ལག་པ་ཐུག་ན་ཐུག་ཆེ་ཡོད་མ་རེད། གལ་སྲིད་ཀྱི་གདོང་པ་སྟོན་བྱས་འགན་འཁྱེར་བའི་ཐོག་ནས་བསམ་ཚུལ་དང་དྲི་བ་ག་རེ་འདྲ་བོ་ཞིག་སླེབས་ཀྱི་ཡོད་ན། དེ་ལ་ང་རང་ཆབ་སྲིད་ཀྱི་དབུ་ཁྲིད་འཁྱེར་བའི་ཉིན་མོ་དེ་ནས་བཟུང་ནས་འགན་འཁྱེར་བའི་ཐོག་ནས་ལན་འདེབས་རྒྱག་གི་ཡིན་བྱས་ནས་གསུངས་ཡོད་རེད། སོང་ཙང་ད་རེས་ཁྱེད་རང་ས་གནས་ས་ཐོག་ནང་ལ་ཕེབས་ཡོད་རེད། ཁྱེད་རང་གྲ་སྒྲིག་ཡོད་ཀྱི་རེད་བསམ་ས་རོ་ཅིག་དྲན་ཡོང་གི་ཡོད་རེད་བ། སྐུ་ངོ་ལགས་ཁྱེད་རང་ལ་ཞུ་བསྡད་ཀྱི་ཡོད། སོང་ཙང་ད་རེས་ཀྱི་ཉིན་མོ་འདིའི་ནང་ལོགས་ལ་ང་འདྲ་བོ་ཅིག་ཡིན་ན། སྐུ་ངོ་ལགས་ཁྱེད་རང་ང་རང་གཉིས་གདོང་པ་ཐུག་གི་རེད། གདོང་པ་མཐོང་བའི་ཐོག་ནས་འགན་འཁྱེར་བའི་ཐོག་ནས་ང་རང་གང་ཐུབ་ཐུབ་ཀྱིས་བོད་ནང་ལ་ལྷག་བསྡད་མཁན་གཞིས་ལུས་སྤུན་ཟླ་གི་སྐུ་ཚབ་བྱས་ཅིག་དྲི་བ་བཀོད་ཡ་ལ་གྲ་སྒྲིག་ཨང་གསར་ཡོད། ད་ད་རིང་ངེད་ཀྱི་ཐད་ཀར་རྒྱང་སྲིང་འདིའི་བརྒྱུད་བྱས་སྐུ་ངོ་ལགས་ལ་དྲན་གསོ་བསླང་ཡ་ལ། བསྟན་འཛིན་ཡེ་ཤེས་ལགས། བསྟན་འཛིན་ལུང་རྟོགས་ལགས། ངག་དབང་མཁྱེན་རབ་ལགས། བསོད་ནམས་ཨ་ནུ་ཐང་ལགས། བསོད་ནམས་དོན་གྲུབ་ལགས། ད་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་མི་ཡང་ད་ངས་མིང་འབོད་བྱས་བཞག་མཁན་དེ་ཚོ་ཚང་མ་འགན་འཁྱེར་བའི་ཐོག་ནས། གདོང་པ་སྟོན་པའི་ཐོག་ནས། སྤྱི་ཚོགས་ངོ་དེབ། སྤྱི་ཚོགས་དྲ་ལམ་ངོ་དེབ་ནང་ནས་ཐད་ཀར་རྒྱང་སྲིང་བརྒྱུད་བྱས། སྐུ་ངོ་ལགས་ཁྱེད་རང་ལ་དྲི་བ་རབ་དང་རིམ་པ་རབ་དང་རིམ་པ་ཅིག་བཀོད་ཡོད་རེད། ད་ལྟ་ཐུག་ཐུག་ནང་ལོགས་ལ་དྲི་བ་བཀོད་བཞག་མཁན་འདི་ཚོ་ལ་ལན་འདེབས་གཅིག་ཀྱང་བྱུང་གི་ཡོད་མ་རེད། སོང་ཙང་ཁྱེད་རང་གིས་སྲིད་སྤྱི་གཉིས་ཀྱི་འོས་བསྡུ་སྐབས་ནང་ལོགས་ལ་འགན་འཁྱེར་བའི་ཐོག་ནས་གདོང་པ་སྟོན་པའི་ཐོག་ནས་དྲི་བ་དང་བསམ་ཚུལ་ག་རེ་འདྲ་བོ་ཞིག་སླེབས་ཀྱི་ཡོད་ན་དེ་ཚོ་སྒང་ལོགས་ལ་ཏན་ཏན་ལན་འདེབས་སྐྱོན་གྱི་ཡིན་གསུངས་པ་འདི་ཨ་ནི་ཏག་ཏག་ར་བོ་ཞིག་བསྡད་མ་སོང་བྱས་ནས་ཞུ་ཡ་གཅིག་དེ་ཡིན་རེད་བ། དེ་ནས་དེའི་རྗེས་ལ་ད་དེང་སང་སྤྱི་ཚོགས་ནང་ལོགས་ལ་རེད་བ། ང་རང་ཚོ་གི་རིགས་ཁ་ཤས་ཅིག་གིས་ད་རིགས་ཁ་ཤས་ཅིག་བྱས་ཡོང་དུས་ཙམ་པ་ཡ། ལྷག་དཀར་དུས་ཆེན། ལྷ་བབས་དུས་ཆེན་དང་ལྷག་དཀར་གྱི་ཉིན་མོ་རྩ་ཆེན་པོ་འདི་འདྲའི་གཅིག་ནང་ལོགས་ལ་ང་མི་སྒེར་གཅིག་གིས་རེད་བ། ད་རིགས་ཁ་ཏིག་ཟ་ཡ་འདི་འདྲ་གང་ཡང་མེད། ང་རང་ཚོ་གི་ལུང་པ་འདི་དང་ང་ཚོ་གི་སྒྲིག་འཛུགས་འདི་འཐབ་རྩོད་ཅིག་གི་སྒྲིག་འཛུགས། འཐབ་རྩོད་ག་རེ་སྒང་ལ་བྱེད་དགོས་ལབ་ན། བོད་ལ་ལྷག་བསྡད་མཁན་གཞིས་ལུས་སྤུན་ཟླ་གི་སེམས་ཀྱི་བདེ་བ། ད་ག་ནང་བཞིན་སྐྱབས་མགོན་རིན་པོ་ཆེ་བོད་ལ་ཡང་མྱུར་དུ་གདན་འདྲེན་ཞུ་ཐུབ་ཡག་གི་ཨ་ནི་སྒྲིག་འཛུགས་འདི་འདྲའི་སྒང་ལ་འཐབ་རྩོད་བྱེད་མཁན་གྱི་སྒྲིག་འཛུགས་ཅིག་ཆགས་ཡོང་དུས། ད་རེས་ངེད་ཀྱིས་ག་རེ་བཤད་བཞག་པ་ཡིན་ན། རྣམ་པ་ཚོ་གིས་མཚན་ག་འདྲ་འདྲ་བོ་ཞིག་བསྐོར་བ་ཡིན་ན་ལན་འདེབས་བྱེད་ཡ་མེད། ང་རང་གིས་བཤད་ཡ་འདི། ངས་བཤད་སྦྱང་བྱེད་ཡ་འདི། ངས་འདི་ཆོས་རང་ལ་ཡང་ངོས་འཛིན་བྱས་རྗེས་ད་རེས་ཉིན་མོ་རྩ་ཆེན་གཉིས་འདི་ཁེལ་བསྡད་ཡོད་རེད་བ། ཐུན་མོང་མ་ཡིན་པ་ཉིན་མོ་གཉིས་ཅིག་ལྷ་བབས་དུས་ཆེན་དང་ལྷག་དཀར་དུས་ཆེན་ཅིག་ཡིན་དུས་ཙམ་པ། སོང་ཙང་ང་རང་ཚོ་གི་མི་མང་པོ་ཅིག་གིས་རྟ་མགྲིན་ཚེ་རིང་ངའི་མིང་རེད། བསྟན་འཛིན་ལུང་རྟོགས། བསྟན་འཛིན་ཡེ་ཤེས། བསོད་ནམས་དོན་གྲུབ། ཚེ་བརྟན་དོན་གྲུབ། ད་ག་ནང་བཞིན་ཅིག་གི་ད་ང་མི་མང་པོ་ཅིག་གི་མིང་ངས་གླེང་བ་དང་ངག་དབང་མཁྱེན་རབ། ད་ང་ཚོ་མང་པོ་ཅིག་གིས་སྐུ་ངོ་ཁྱེད་རང་དང་ལྟ་བ་མ་མཐུན་མཁན། སྐུ་ངོ་ཁྱེད་རང་གིས་ཕྱག་ལས་གནང་བཞག་རྒྱུ་འདི་ལ་མོས་མཐུན་མ་བྱེད་མཁན། དེ་ཚོ་གིས་སྐུ་ངོ་ལགས་ཁྱེད་རང་གིས་ག་རེ་བྱས་པ་དང་ག་རེ་གསུངས་པ་དང་། སྤྱི་ཚོགས་ནང་ལོགས་ལ་དོན་བྱས་ཕྱག་ལས་ག་རེ་གནང་བ། དེ་ཚོ་ཅིག་གཞི་ལ་བཞག་བྱས་སྐད་ཆ་བཤད་མཁན་འདིའི་གྲས་འདི་ཚོ་སྤྱི་ཚོགས་དཀྲུག་མཁན་རེད་བྱས་བྱས། ཨ་ནི་ཁྱེད་རང་ལ་ཡང་རྒྱབ་སྐྱོར་བྱས་ནས་འགྲོ་བསྡད་མཁན་མི་ཚོ་གིས་ང་ཚོ་ལ་ཡང་ནག་ཉེས་འདི་འདྲའི་ཅིག་སྤྱི་ཚོགས་དཀྲུག་མཁན་ཅིག་དང་རྒྱ་མི་གི་སོ་པ་དང་རྒྱ་མི་གི་རྒྱུག་ཁྱི་རེད་བྱས་བྱས་ནག་ཉེས་འདི་འདྲའི་ཅིག་བཙུགས་བསྡད་ཀྱི་ཡོད་རེད། ད་ད་རིང་གི་དུས་ཚོད་འདིའི་ནང་ལོགས་ལ། སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་སྤྱི་འཐུས་45ནང་ནས་ཧ་ལམ་ར། སྤྱི་འཐུས་25ལྷག་ཙམ་ཅིག་གིས། ད་ངས་ཁ་གྲངས་གསལ་པོ་བྱ་དགོས་མེད། དེའི་ནང་ལོགས་ལ་འོས་བསྡུ་བྱས་རྗེས་འོས་བསྡུ་གི་བརྒྱུད་རིམ་ནང་ནས་སྐུ་ངོ་བསོད་ནམས་བསྟན་འཕེལ་ལགས་ལ་ཚོགས་གཙོ་འོས་བསྡུ་གི་ཐོག་ནས་བདམས་བསྐོས་བྱུང་བཞག་མཁན་གྱི་ང་རང་ཚོ་སྤྱི་ཚོགས། ང་རང་ཚོ་བཙན་བྱོལ་སྒྲིག་འཛུགས་ཀྱི་ཚོགས་གཙོ་ཨ་ནི་མཁན་པོ་བསོད་ནམས་བསྟན་འཕེལ་ལགས་ལ་འོས་བསྡུ་བླུགས་བྱས་བསྐོས་བཞག་མཁན་གྱི་མི་འདི་འདྲའི་གཅིག་ལ། མི་ད་ག་ནང་བཞིན་ང་འདྲ་ཞིག་བཙུན་མ་ཅིག་མ་རེད། གྲྭ་པ་བཙུན་མ་འདི་འདྲ་ཅིག་མ་རེད། ཁོ་རང་ཡ་དངོས་གནས་དྲང་གནས་གྲྭ་ས་ཨ་ནི་སྨིན་གྲོལ་གླིང་གོང་དང་ཁ་སང་ངས་བཀའ་བརྒྱུད་དང་དགེ་ལུགས་འདི་འདྲ་ཞིག་བཤད་བསྡད་ཀྱི་འདུག་དགོངས་དགོས་མཁན་མེད་པ་བྱས། གོང་དང་ཁོ་རང་ཡ་རྙིང་མ་གི་སྨིན་གྲོལ་གླིང་ནས་ཨ་ནི་གཞུང་ཞབས་ ལྔ་ཙམ་བཏགས་བྱས། དངོས་གནས་དྲང་གནས་གནས་ཚད་མཐོ་པོ་ཞེ་པོ་ཅིག་ཐོག་ནས་ཨ་ནི་ཁོ་རང་དགེ་བཤེས་ལྷ་རམས་པ་ཐོན། དེའི་རྗེས་ལ་མཁན་པོ་གནང་བྱེད་མཁན་གྱི་དགེ་སློང་དེ་འདྲའི་ཅིག་མགོ་སྒང་ལོགས་ལ་གཅིན་པ་བཏང་གི་སྐྱག་པ་བཏང་གི་ཚ་པོ་ཚ་པོ་དེ་དེ་འདྲའི་བཤད་བསྡད་མཁན་དེ་འདྲའི་མི་དེ་ཚོ་ཧ་ལམ་ད་རྣམ་པ་ཚོ་གི་མདུན་ལ་རྣམ་པ་ཚོ་གི་གཟིགས་སྟངས་དང་རྣམ་པ་ཚོ་གི་ཉན་སྟངས་འདི་སྒང་ལོགས་ལ་དེ་ཚོ་རྩི་ཚོ་དཀྲུག་མཁན་རྩ་བ་རང་ནས་ཡིན་གྱི་མ་རེད་བསམ་ས་ཅིག་གི་ཚོར་བ་ཆེན་པོ་བྱུང་སོང་། ད་ང་དང་བསྟན་འཛིན་ཡེ་ཤེས་དང་བསྟན་འཛིན་ལུང་རྟོགས་དང་ངག་དབང་མཁྱེན་རབ་དང་ཚེ་བརྟན་རྡོ་རྗེ་དང་ཚེ་བརྟན་དོན་གྲུབ་དང་ད་ག་ནང་བཞིན་མི་མང་པོ་ཅིག་སྐུ་ངོ་ཁྱེད་རང་དང་ཁྱེད་རང་གི་ལྟ་བ། ཁྱེད་རང་གི་ལངས་ཕྱོགས། ཁྱེད་རང་གི་བཀའ་མོལ་གནང་ཕྱོགས། ཁྱེད་རང་གི་ཕྱག་ལས་གནང་ཕྱོགས་མ་འགྲིག་པ་མཐོང་མཁན་དེ་ཚོ་རྩི་ཚོ་དཀྲུག་མཁན་ཅིག་རྩི་ཚོ་དཀྲུག་མཁན་ཅིག་དང་རྒྱ་མི་སོ་པ་ཅིག་ཆགས་ཀྱི་ཡོད་ན། ད་ལྟའི་སྐབས་ནང་ལོགས་ལ་ཉེ་དུས་ནང་ལོགས་ལ་དར་ནག་ཚོགས་པ། ད་ག་ནང་བཞིན་རྩ་དོན་གླིང་། ད་དེ་གཉིས་གཉིས་ཀ་གཅིག་རེད། མིང་གཅིག་གི་ཁྱད་པར་གཅིག་མ་གཞི། སོང་ཙང་དེའི་གི་ཚོགས་མི་གཅིག་གིས་ད་རེས་མཁན་པོ་བསོད་ནམས་བསྟན་འཕེལ་ལགས་ལ་མགོ་སྒང་ལ་སྐྱག་པ། ང་འདྲ་བོ་མི་དཀྱུས་མ་གཅིག་གི་མགོ་སྒང་ལ་སྐྱག་པ་ཚ་པོ་བཏང་ན་རེད། གཅིན་པ་ཚ་པོ་བཏང་ན་རེད། ཁོ་ཡོངས་གྲགས་ཀྱི་གནས་ཚུལ་ཆེན་པོ་གལ་ཆེན་པོ་འདི་འདྲའི་ཞེ་པོ་ཅིག་གལ་ཆགས་ཀྱི་ཡོད་ཀྱི་མ་རེད་བསམ་ས་རེད། ངས་འདི་སྒང་ལ་ངོས་འཛིན་བྱེད་ཀྱི་ཡོད་རེད་བ། ཡིན་ན་ང་རང་ཚོ་སྤྱི་འཐུས་གྲོས་ཚོགས་ནང་ལ་ཡོད་བཞིན་པའི་ཚོགས་གཙོ་འདི་དགེ་སློང་གཅིག་བྱས། དེ་ནང་ནས་བཅོམ་ལྡན་འདས་ཀྱི་ན་བཟའ་གྱོན་བསྡད་མཁན་གཅིག་བྱས། དེའི་ནང་ནས་སྨིན་གྲོལ་གླིང་འདྲ་པོ་དགོན་པ་གཅིག་ནང་ནས་ཨ་ནི་གཞུང་ཞབས་ག་རེ་ཟེར། ད་གནས་ཚད་མཐོ་པོ་ཐོག་ནས་དགེ་བཤེས་ལྷ་རམས་པ་ཐོན། དེའི་ནང་ནས་མཁན་པོ་གནང་བསྡད་མཁན་གྱི་དགེ་སློང་འདི་འདྲས་ཅིག་མགོ་སྒང་ལོགས་ལ་སྐྱག་པ་གཅིན་པ་ཚ་པོ་བཏང་གི་ལབ་པ་ཡིན་ན། དེའི་གྲས་འདི་ཚོ་དེའི་རིགས་འདི་ཚོ་སྤྱི་ཚོགས་མ་དཀྲུག་མཁན་དང་། སྤྱི་ཚོགས་དཀྲུག་མཁན་མ་ཡིན་པ་དང་། དེའི་རིགས་དེ་ཚོ་རྒྱ་མི་སོ་པ་མ་ཡིན་པ། དེ་འདྲའི་ཅིག་ཨ་ནི་རྣམ་པ་ཚོ་རྒྱབ་སྐྱོར་བྱེད་མཁན་ཡིན་ན་རེད། རྣམ་པ་ཚོ་གི་བདམས་བཞག་པའི་གི་སྲིད་སྐྱོང་ཡིན་ན་རེད། དགོངས་པ་རྒྱ་ཆེན་པོ་བཞེས་རོགས་བྱེད་ཟེར། དེ་རིང་ལྷག་དཀར་དང་ཨ་ནི་ལྷ་བབས་དུས་ཆེན་འདི་བསྡུས་བྱས་དེ་ཅིག་མར་ཅིག་བཤད་ན་བསམ་ས་རེད་དྲན་བྱས་ད་རེས་མར་བཤད་བསྡད་ཀྱི་ཡོད། ད་ག་ནང་བཞིན་ཅིག་གི་ཁ་སང་སྔས་མ་ངས་ཀྱི་རྣམ་པ་ཚོ་ལ། ལྷག་པར་དུ་དབུས་གཙང་ཆེད་དུ་ཡིན་ཟེར་བྱས་ཐད་ཀར་རྒྱང་སྲིང་གཅིག་བཟོས་ཡོད་རེད་བ། དེའི་སྒང་ལ་དེ་རིང་ཞོ་སྟོན་ལ་ཡང་སྣོན་པ་ག་རེ་རྒྱག་ཡ་ཡོད་ཟེར་ན། དེའི་སྐབས་ན་2016ནང་ལ་ཁྱེད་རང་ཚོ་ད་ལྟའི་སྐབས་ཀྱི་བདམས་ཐོན་གྱི་སྲིད་སྐྱོང་ཚོགས་གཙོ་ཟུར་པ་སྤེན་པ་ཚེ་རིང་2016ནང་ལ་འོས་ཤོག་ཤོར་བ་དང་། ཨ་རིའི་དོན་གཅོད་ནང་ནས་འཕོ་འགྱུར་བཏང་བ་གི་ཕྱེད་ཀ་ད། གསེར་གྱི་རྟགས་མ་ཡིན་ན་འདྲ་འདུག་ལྕགས་ཀྱི་རྟགས་མ་ཡིན་ན་འདྲ་འདུག་རག་གི་རྟགས་མ་ཡིན་ན་འདྲ་འདུག་དངུལ་གྱི་རྟགས་མ་ཡིན་ན་འདྲ་འདུག་གང་ལྟར་ཁྱེད་རང་ཚོ་གི་རྟགས་མ་ཅིག་ཕུལ་བ་རེད་བ། རྟགས་མ་ཕུལ་ས་འདི་དེ་དུས་ཐད་གཏོང་ཐད་ཀར་རྒྱང་སྲིང་འདི་གི་སྔས་ཀྱི་འདི་ལ་དབུས་གཙང་མི་མང་ལ་ངས་གོ་རྟོགས་ཙམ་ཅིག་སྤེལ་ཅིག་བཞག་པས། ད་རིང་ངས་གསལ་བཤད་ཅིག་བྱས་ན་བསམ་ས་ར་དྲན་གྱི་འདུག་དབུས་གཙང་མི་མང་གིས་རྟགས་མ་ཕུལ་ས་འདི་གསེར་གྱི་རྟགས་མ་ཡིན་ན་རེད། ལྕགས་ཀྱི་རྟགས་མ་ཡིན་ན་རེད། ཟངས་ཀྱི་རྟགས་མ་ཡིན་ན་རེད། དངུལ་གྱི་རྟགས་མ་ཡིན་ན་རེད། རྟགས་མ་ཕུལ་ས་འདི་ནོར་བ་རེད། དངོས་གནས་དྲང་གནས་ཁྱེད་རང་ཚོ་གི་རྟགས་མ་ཕུལ་དགོས་ས་འདི་སྐུ་ངོ་ཨ་ནི་དྲུང་ཆེ་དངོས་གྲུབ་ལགས། གཞུང་ཞབས་ནང་ལོགས་ལ་ལོ་40ཐམ་པ་ཕྱག་ལས་གནང་། ཕྱག་ལས་གནང་རྒྱུ་འདི་ག་ནས་གནས་རིམ་དམའ་ས་ནས་ཡར་སླེབས་རྒྱུ་འདི་འདྲ་རེད་མ་གཏོགས་ཐོབ་རྒྱག་གོ་རྒྱག་གནས་རིམ་མཐོན་པོ་སྒང་ལ་སླེབས་བཞག་རྒྱུ་འདི་འདྲ་རྩ་བ་རང་ནས་མ་རེད། ལྷག་པར་དུ་ཁྱོད་ཚོས་བོད་གཞུང་གི་སྐུ་ཚབ་བྱས་རྗེས་བོད་ལ་ཡར་ཕེབས་མཁན་གྱི་གང་ཟག་འདི་འདྲས་ཅིག་རེད། བོད་ནང་ནས་གསང་བ་གི་གནས་ཚུལ་ཁྱོད་ཚོས་བོད་མིའི་སྒྲིག་འཛུགས་ནང་ལོགས་ལ་མཁོ་སྒྲུབ་བྱེད་ཐུབ་མཁན་གྱི་གང་ཟག་འདི་འདྲས་ཅིག་རེད། གང་ཟག་འདི་འདྲས་ཅིག་ལ་དབུས་གཙང་མི་མང་གིས་གསེར་གྱི་རྟགས་མ་ཕུལ་མ་ཐུབ་ཡ་འདི། ད་ཚིག་གི་བེད་སྤྱོད་ངེད་ཀྱི་སྡིག་པ་རེད། དེ་རིང་ལྷག་དཀར་ཉིན་མོ་འདི་དང་ལྷ་བབས་དུས་ཆེན་ཉིན་མོ་སོང་ཙང་རྣམ་པ་ཚོ་ལ་ཡང་དཀའ་ངལ་ག་པར་འཕྲད་རེད། རྣམ་པ་ཚོ་དེའི་སྐབས་ནང་ལོགས་ལ་བསམ་བློ་ནང་ལོགས་ལ་དེ་འདྲས་ཅིག་ག་རེ་བྱས་ནས་མ་སླེབས་རེད། ར། དེ་ཅིག་རྣམ་པ་ཚོ་རང་ཉིད་སོ་སོ་གི་སོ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 ་སེམས་པ་ལ་དྲི་བ་བཀོད་ཡ་ཅིག་དང་སོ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 ་གི་བྱེད་སྟངས་འདི་ལ་ཡ་འགྱོད་པ་སྐྱེ་ཡ་ཅིག་ཏན་ཏན་ཆགས་དགོས་ཀྱི་ཡོད་རེད་བསམ་ས་རོ་ཅིག་དྲན་གྱི་ཡོད། ར། འོས་བསྡུའི་སྐབས་ནང་ལོགས་ལ་རྣམ་པ་ཚོ་ལ་དྲན་གསོ་རོ་ཅིག་བླངས་པ་ཡིན་ན། སྲིད་སྤྱི་གཉིས་ཀྱི་འོས་བསྡུའི་སྐབས་ནང་ལོགས་2019ནས་2021བར་དུ་ནང་ལོགས་ལ་སྐུ་ངོ་དྲུང་ཆེ་དངོས་གྲུབ་ལ་རྒྱབ་སྐྱོར་བྱས་རྗེས་ཨ་ནི་འོས་བསྡུ་གི་ག་རེ་ཟེར་གསལ་བསྒྲགས་ཁོ་རང་སྤེལ་བསྡད་མཁན་དེ་ཚོ་སྤྱི་ཚོགས་ནང་ལོགས་ལ་ཤེས་ཡོན་ཡོད་མཁན་དང་སློབ་སྦྱོང་ཡོད་མཁན་དང་ད་ག་ནང་བཞིན་གཅིག་གི་དངོས་གནས་དྲང་གནས་གཞུང་ཞབས་ནང་ལོགས་ལ་ཕྱག་ལས་ལྷག་བསམ་རྣམ་དག་གིས་གནང་བསྡད་མཁན་རྐྱང་རྐྱང་གཅིག་གི་ཚད་མཐོ་པོ་རེད། དམིགས་བསལ་གྱི་བོད་ནང་ནས་ཆབ་སྲིད་ཀྱི་རྩོམ་པ་སྙན་གྲགས་ཅན་འདི་འདྲ་རྐྱང་རྐྱང་གཅིག་གིས་རྒྱབ་སྐྱོར་བྱས་ནས་ཕེབས་བསྡད་རེད། དེའི་སྐབས་ནང་ལ་དབུས་གཙང་མི་མང་གི་ཀླད་པ་ནང་ལ་ཆུ་ག་འདྲའི་ཆུ་ག་རེ་འདྲ་བོ་འཛུལ་རེད། རྣམ་པ་ཚོ་གི་མིག་གི་མདུན་ལ་ཡ་གསེར་གྱི་མེ་ཏོག་ཅིག་བཞག་ནོར་བུ་ཅིག་བཞག་ཨ་ནི་གཞུང་དམག་ཅིག་འཁྱེར་རྗེས་རྣམ་པ་ཚོ་མདོ་སྨད་ངོས་ཚོ་ལ་ཡ་ནོར་བུ་རྩེ་ཁ་ག་རེ་བྱས་ནས་ཕེབས་པ་རེད། དཀའ་ངལ་ག་རེ་འཕྲད་རེད། ད་འདི་རྡོག་རྡོག་བཤད་པ་ཡིན་ན་འདི་རེད་བ། སོང་ཙང་ཁ་སང་ངེད་ཀྱི་ཐད་ཀར་རྒྱང་སྲིང་ངེད་ཀྱི་འདིའི་ནང་ལ་རྣམ་པ་ཚོ་ལ་གོ་བ་ཙམ་བཏང་བས། ད་རེས་འདིའི་ནང་ལོགས་ལ་ཨ་ནི་ཐད་ཀར་གྱི་རྣམ་པ་ཚོ་ལ་ཡང་འགྲེལ་བཤད་ཅིག་རེད་བ། ཡིན་ན་ཡང་སྐབས་གཅིག་ལ་རྣམ་པ་ཚོ་གི་དེའི་སྐབས་ནང་ལོགས་སྲིད་སྤྱི་གཉིས་ཀྱི་སྐབས་ནང་ལོགས་ཁྱེད་རང་སྐུ་ངོ་དྲུང་ཆེ་དངོས་གྲུབ་ལགས་དགག་པ་རྒྱག་མཁན་ཅིག་ཡིན་པ་ཟེར་གྱི་མཚན་བཀོད་མདོག་ཁ་པོ་རེད་བསམ་ས་རོགས་ཅིག་དྲན་གྱི་ཡོད། དྲི་བ་ཡི་ལན་མདོག་ཁ་པོ་རེད་བསམ་ས་རོགས་ཅིག་དྲན་གྱི་ཡོད། ཆབ་སྲིད་ཀྱི་ལྟ་བ་ལངས་ཕྱོགས་གཅིག་ནང་བཞིན་ཡིན་དགོས་ཡ་གལ་ཆགས་ཀྱི་མ་རེད། ཆབ་སྲིད་ཀྱི་ལྟ་བ་ལངས་ཕྱོགས་གཅིག་ནང་བཞིན་མ་ཡོང་པ་གི་རྐྱེན་ལ་བརྟེན་ནས་དམངས་གཙོ་ཆགས་དགོས་རེད་བ། དམངས་གཙོ་ནང་ལོགས་ལ་ཆབ་སྲིད་ཀྱི་ལྟ་བ་གཉིས། ལྟ་བ་མ་མཐུན་པ་གཉིས་ཆགས་པ་གི་དོན་དག་འདི་ལ་རྒྱུ་མཚན་འདི་ལ་བརྟེན་ནས་ཨ་ནི་དམངས་གཙོ་དང་མང་གཙོ་ཟེར་ནས་ཆགས་དགོས་རེད་བ། མ་གཏོགས་གཅིག་གི་ཆབ་སྲིད་ཀྱི་ལྟ་བ་ཁྱེར་ཕྱོགས་གཅིག་འདྲ་བོ་ཆགས་བསྡད་པ་ཡིན་ན་མང་གཙོ་དང་དམངས་གཙོ་ཟེར་ཚིག་གི་འདི་བེད་སྤྱོད་བཏང་དགོས་ཡ་ད་ཐ་སྙད་འདི་ཚོ་བེད་སྤྱོད་བཏང་དགོས་ཡ་ཡོད་མ་རེད། སྐབས་དེ་དུས་ང་རང་སོ་སོ་འདྲ་བོ་ཅིག་ཡིན་ན་ལངས་ཕྱོགས་གཙང་མ་ཡིན། ཨ་ནི་བསམ་བློ་བཏང་སྟངས་འགྱུར་བ་གཅིག་གི་མེད། རེད་བ། སྐབས་དེ་དུས་དབུ་དཀར་ཚང་སྐལ་བཟང་རྡོ་རྗེ་ལ་ཡང་རྒྱབ་སྐྱོར་བྱེད་མཁན་གྱི་ཆབ་སྲིད་ཀྱི་གང་ཟག་ཅིག་ཡིན་པའི་ཐོག་ནས་ཁོང་དྲུང་ཆེ་དངོས་གྲུབ་ལགས་ལ་སྐབས་དེ་དུས་ངས་དགག་པ་བརྒྱབ་པ་ཡིན། ཡིན་ནའི་ད་རེས་དུས་ཚོད་འདིའི་ནང་ལོགས་ལ་ཆབ་སྲིད་དེ་མར་བཞག་བྱས་རྣམ་པ་ཚོ་ལ་ཡ་གལ་ཆེ་ཆུང་ཅིག་དང་དོན་དག་ཡོད་པ་གི་གནས་ཚུལ་ཅིག་སྒང་ལོགས་ལ་ཨ་ནི་ང་རང་གི་བསམ་བློ་ནང་ལ་ཚོར་བ་བསམ་བློ་ནང་ལོགས་ལ་ཚོར་བ་སླེབས་བཞག་རྒྱུ་འདི་དབུས་གཙང་མི་མང་སྒང་ལོགས་ལ་མར་བཞག་ཡ་འདི་ངེད་ཀྱི་བདག་དབང་རེད། འདི་བདག་དབང་འདིའི་སྒང་ལོགས་ལ་རྣམ་པ་ཚོ་གི་རིན་ཐང་མཐོང་གི་ཡོད་མེད་དང་དེ་ལ་རྒྱུ་མཚན་མཐོང་གི་ཡོད་མེད་དབུས་གཙང་མི་མང་གི་དགོངས་པ་བཞེས་ཡ་རེད་མ་གཏོགས་འདིའི་སྒང་ལོགས་ལ་ངེས་པར་དུ་བྱེད་དགོས་རེད་འདི་བཀའ་བཏང་བཞག་ཡ་འདི་འདྲའི་བཀས་བཀོད་ཅིག་མེད། འདི་ཚིག་ཐག་མཐོན་པོ་སྒང་ནས་ཞུ་ཡ་ཡིན་བ། དེ་ནས་དེའི་རྗེས་ལ་ད་ངས་ལྷག་པར་དུ་དུས་རྟག་ཏུ་ག་དུས་ཡིན་ན་ངས་བཤད་བསྡད་ཀྱི་རེད་བ། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཡིན་གཅིག་མིན་གཅིག་གཅིག་གི་ཆབ་སྲིད་ཀྱི་སྒོ་ནས་ལྟ་བ་ལངས་ཕྱོགས་གཅིག་འདྲ་བོ་ཆགས་དགོས་ཀྱི་ཡོད་པ་འདི་བཀས་བཀོད་ཅིག་མ་རེད། གང་ཟེར་ན། ང་ཚོ་གང་ཟག་གཉིས་ཐུག་ཚར་བའི་རྗེས་ལ་ཆབ་སྲིད་ཀྱི་ལྟ་བ་གཅིག་འདྲ་བོ་ཆགས་ཁག་པོ་རེད། ལྟ་བ་ལངས་ཕྱོགས་ག་རེ་ཡིན་ན་ཡོང་ཆོག་གི་ཡོད་རེད་བ། ཡིན་ན་ཡིན། ང་རང་ཚོ་ག་དུས་ཡིན་ན་བཀའ་མོལ་གནང་དུས་ཡིན་ན་རེད། བགྲོ་གླེང་ཚོགས་ཀྱི་ཡོད་ན་རེད། གནས་ཚུལ་ག་རེ་སྒང་ལོགས་ལ་སྐད་ཆ་བཤད་ཀྱི་ཡོད་ན་རེད། ཁོ་རང་ཡང་བརྗོད་གཞི་དང་ལྡན་པ་རེད་བ། ད་ག་ནང་བཞིན་གཅིག་གི་སྤྱི་པའི་རང་གཞི་ལ་བཞག་བྱས་བཀའ་མོལ་གནང་། བཀའ་མོལ་གནང་ཚར་བའི་རྗེས་ལ་རྒྱབ་སྐྱོར་བྱེད་མཁན་གཅིག་གིས་རྒྱབ་སྐྱོར་བྱས། དགག་པ་བྱེད་མཁན་གཅིག་གིས་དགག་པ་བརྒྱབ། དེ་ནས་ཡང་ད་ག་རང་སྒང་ལ་བཞག་བྱས་མར་ཕེབས་བཞག་པ་ཡིན་ན། དངོས་གནས་དྲང་གནས་ང་རང་ཚོ་སྤྱི་ཚོགས་ཡར་རྒྱས་འགྲོ་ཡ་མ་གཏོགས་མར་རྒྱས་འགྲོ་ཡ་འདི་འདྲ་ཡོད་མ་རེད་བསམ་གི། ཡིན་ན་ད་ལྟའི་གི་དུས་ཚོད་འདིའི་ནང་ལོགས་ལ། རྣམ་པ་ཚོ་མང་ཆེ་ཡ་གིས་ག་རེ་གནང་གི་འདུག་ཟེར་ན། དོན་རྡོག་པོ་འདི་ཁ་འདིའི་ནང་ལོགས་ལ། བོད་རྒྱལ་ཁབ་དང་བོད་མི་རིགས་དང་ལྷག་པར་དུ་བོད་ནང་ལ་ལྷག་བསྡད་མཁན་གྱི་གཞིས་ལུས་སྤུན་ཟླ་གི་མིང་གཅིག་བོས་བྱས། ཨ་ནི་ཆབ་སྲིད་འདི་སྒེར་གཅིག་སྒང་གི་སྒེར་གཅིག་གི་སྟོད་གོས་སྒང་ལ་མར་བབས་ཡོང་གི་འདུག་ཨ། ཐབས་སྐྱོ་པོ་ཞེ་པོ་རེད། འུ་ཐུག་གི་ལས་ཀ་རེད་བསམ་ས་རོགས་ཅིག་དྲན་གྱི་ཡོད། སོང་ཙང་འདི་ཚོ་དྲན་མ་གནང་རོགས་བྱེད་འབོད་སྐུལ་ཡིན་ད། བཀའ་བཏང་དགོས་ཡ་གི་བཀའ་བཏང་ཡ་གི་དབང་ཆ་མེད། ནུས་པ་མེད། སོང་ཙང་། དེའི་གྲས་འདི་ཚོ་བྱེད་མ་ཐུབ་པ་དང་བྱེད་མ་ཤེས་མཁན་སུ་གཅིག་ཡོད་མ་རེད། ཚང་མ་ལོག་གིས་བྱེད་ཤེས་ཀྱི་ཡོད་རེད། ཚང་མ་ལོག་གིས་བྱེད་ཐུབ་ཀྱི་ཡོད་རེད། ཡིན་ན་འདི་ཚོ་གྲས་འདི་ཚོ་ང་རང་ཚོ་དམིགས་བསལ་གྱི་བོད་པ་ཅིག་ཡིན་པའི་ཆ་ནས་བོད་པའི་སྤྱི་ཚོགས་ནང་ལོགས་ལ་འཚར་ལོངས་ཆགས་མཁན་དང་བོད་པའི་སྤྱི་ཚོགས་ནང་ལ་བསྡད་མཁན་གྱི་མི་ཅིག་ཡིན་པའི་ཆ་ནས་ལས་ཀ་འདིའི་གྲས་འདི་ཚོ་འོས་བབ་དང་དོན་དག་ལྡན་པ་དང་དེ་ཡང་གཅིག་གི་ག་རེ་ཟེར་བ་རེད། ཆོས་དང་མཐུན་པ་རྩ་བ་རང་ནས་རེད་མི་འདུག་བྱས་ནས་ཞུ་ཡ་འདི་ཡིན། སོང་ཙང་འདི་ཚོ་གྲས་འདི་ཚོ་ངེས་པར་དུ་དགོངས་པ་བཞེས་རོགས་བྱེད། ཨ་ནི་ད་ག་རང་ཡིན། རྣམ་པ་ཚོ་ག་དུས་ཡིན་ན་རྣམ་པ་ཚོ་གི་འདུག་ཕེབས་བྱས་ཨ་ནི་ངའི་འཕྲིན་གཏོང་སྒང་ལོགས་ལ་ཐད་ཀར་རྒྱང་སྲིང་འགྲོ་བསྡད་དུས་རྣམ་པ་ཚོ་ཕེབས་བྱས་ང་ལ་ཡ་རྒྱབ་སྐྱོར་གནང་། ང་མཉམ་དུ་ལ་ཡ་གཅིག་གི་ག་རེ་སེམས་ཐག་ཉེ་པོ་བྱས་བྱས་བཀའ་མོལ་གནང་བསྡད་མཁན་མང་པོ་ཅིག་འདུག་རྣམ་པ་ཚོ་ཚང་མ་ལོག་ལ་ཡ་ཐུགས་རྗེ་ཆེ་དང་བཀའ་དྲིན་ཆེ་ཞུ་ཡ་ཡིན། ཨ་ནི་ད་ག་རེད་ཤག་ད་ད་རིང་གི་དུས་ཚོད་འདིའི་ནང་ལོགས་ལ་མཚན་འདྲ་ག་རེ་བཀོད་འདུག་ག་རེ་བཀོད་མི་འདུག་འདི་ཚོ་བརྟག་བྱས་ཨ་ནི་ཡང་ལན་འདེབས་རོགས་བྱས་བསྡད་པ་ཡིན་ན་གཅིག་གིས་གཅིག་གི་སེམས་པ་གསལ་རོགས་གི་ཚེས་བཟང་དུས་བཟང་འདི་འདྲས་གཅིག་ནང་ལོགས་གཅིག་གིས་གཅིག་གི་སེམས་པ་གསལ་ཡག་གི་ལས་ཀ་འདི་འདྲས་རྩ་བ་རང་བྱེད་ཀྱི་མེད། དེ་རིང་ཉིན་མོ་འདི་ནང་ལོགས་ལ་ང་རང་སོ་སོ་ཡིན་ནའི། ནམ་རྒྱུན་ནམ་ཞག་དུས་རྒྱུན་དུ་ཐད་ཀར་རྒྱང་སྲིང་འགྲོ་བསྡད་དུས་ཁོ་རང་ལ་མིང་འབོད་ཟུར་ཁ་ཁ་ནས་བོས་པ་དང་དེ་རིང་བོས་པ་གཉིས་བར་དུ་ནང་ལོགས་ཁྱད་པར་ཡོད་བསམ་གྱི་ཡོད་རེད་བ། དེ་རིང་ཁོ་རང་ལ་ཡ་ཚེས་བཟང་དུས་བཟང་གཉིས་ཅིག་མཉམ་དུ་ཅིག་འཁེལ་ཡོང་དུས་ ཁོ་རང་ལ་ཡང་དངོས་གནས་དྲང་གནས་གུས་བརྩིའི་ཐོག་ནས་སྐད་ཆ་བཤད་བཞག་ཡོད་མ་གཏོགས། ཡང་རིགས་ཁ་ཤས་ཅིག་གིས་ད་ཁོ་འགྱུར་བ་ཞིག་འགྲོ་གི་འདུག་ཁོ་ཡང་ལངས་ཕྱོགས་ཅིག་ཉམས་འགྲོ་གི་འདུག་བསམ་པ་ཡིན་ན། གདེང་ཚོད་རྒྱག་ཡ་དང་རྩིས་རྒྱབ་སྟངས་དེ་ནོར་བ་རེད། དེ་ངས་ཐད་ཀར་ཞུ་གི་ཡིན་ད་རེད་བ། ང་འདྲ་བོ་མི་གཅིག་ལ་ནམ་ཞག་དུས་རྒྱུན་དུ་ལབ་ཀྱི་ཡོད། ཁྱེད་རང་ཚོ་ང་འདྲ་བོ་མི་གཅིག་མཉམ་དུ་ལ་རེད་བ། གུ་ཡངས་ཀྱི་ལྟ་བ་ཅིག་འཁྱེར་རྗེས། དངོས་གནས་དྲང་གནས་མི་གཅིག་ལ་མི་གཅིག་གི་འདུ་ཤེས་ཅིག་བཞག་རྗེས་སྐད་ཆ་ཅིག་བཤད་ཀྱི་ཡོད་ན། སོ་སོ་ཡིན་ན་གྱོང་འཁྱེར་དགོས་ཀྱི་ཡོད་ན་གྱོང་འཁྱེར་མཁན་གྱི་མི་གཅིག་ཡིན། ཡང་ང་འདྲ་བོ་མི་གཅིག་གིས་གདོང་པ་ཅིག་བལྟ། གཟུགས་པོ་ཅིག་བལྟ། ཡོང་འབབ་དེ་དང་སྦ་ཁུག་གི་གནས་སྟངས་ཅིག་བལྟ་བྱས་ཐུབ་ཚོད་རོགས་བཏང་བྱས་པ་ཡིན་ན་ལག་པ་ཐུག་ས་ནོར་བ་རེད་བྱས་ཅིག་ངས་བཤད་བསྡད་ཀྱི་ཡོད། སོང་ཙང་ང་དེ་འདི་སྒང་ལོགས་ལ་ད་ལྟའི་གནས་བསྡད་ཡོད། མ་གཏོགས་འགྱུར་བ་འགྲོ་མེད་རེད་བ། སོ་སོ་ངོས་ནས་ནི་དངོས་གནས་དྲང་གནས་ཕྱོགས་གཉིས་སུ་མ་ལྷུང་བ། བཙན་བྱོལ་བོད་མིའི་སྒྲིག་འཛུགས་སྐྱབས་མགོན་རིན་པོ་ཆེ་གི་དགོངས་གཞི་དབུ་མའི་ལམ། ག་དུས་ཡིན་ན་དེ་ལ་ཡ་དངོས་གནས་དྲང་གནས་བསམ་ཤེས་བྱས་བསྡད་མཁན་གྱི་གང་ཟག་ཅིག་ཡིན་རེད་བ། སོང་ཙང་ད་ལྟ་ཡིན་ན་ངས་དབུ་མའི་ལམ་ཁོ་རང་ལ་བསྡད་བྱས་དེ་རིང་གི་ཐད་ཀར་རྒྱང་སྲིང་འདི་དབུ་མའི་ལམ་ཁོ་རང་ལ་བསྡད་བྱས་དབུ་མའི་ལམ་གྱི་གོ་རྟོགས་ཡོད་པ་གཞི་བཟུང་གིས་ངས་སྐད་ཆ་བཤད་བཞག་ཡོད་མ་གཏོགས། དེ་སྒང་ལོགས་ལ་ང་རང་ཁེ་དགོས་པ་དང་མི་གཞན་པ་ཕམ་དགོས་ཡ་སྐད་ཆ་འདི་འདྲ་རྩ་བ་རང་ནས་བཤད་མེད་ཨ་བསམ་ས་རུ་ཅིག་དྲན་གྱི་ཡོད། སོང་ཙང་ཐུགས་རྗེ་གནང་། འདི་ག་རང་ཡིན། རྣམ་པ་ཚོ་ཡང་ཅིག་གི་དམིགས་བསལ་གྱི་བཀའ་མོལ་འདྲ་བོ་གནང་དགོས་ཡ་དང་ཡང་ང་མཉམ་དུ་བགྲོ་གླེང་བྱེད་ཡ་གི་འདོད་པ་འདྲ་བོ་ཅིག་ཡོད་ན། ཨ་ནི་མཐུད་རོགས་བྱེད་བྱས་ཙང་བཏང་ཤོག་དང་དེ་རིང་ངས་མཐུད་ཡ་ཡིན་ད། དེ་རིང་ལྷག་དཀར་བྱས་ལྷག་པ་དུས་ཚོད་ཅིག་ཡིན་འདུག་བོད་རྩ་དོན། བོད་མི་རིགས། བོད་བསྟན་པ་ཆབ་སྲིད་གཉིས་ལ་ཕན་པའི་གི་བཀའ་མོལ་གནང་མཁན་སུ་འདྲ་བོ་ཅིག་ཡོད་ན། སྙིང་ཐག་པ་ནས་ཐུགས་རྗེ་ཆེ། ཕེབས་རོགས་བྱེད། ང་དེ་སྐར་མ་གཉིས་གསུམ་ཅིག་སྒུག་ཡ་ཡིན། རྣམ་པ་ཚོ་སུ་ཕེབས་འདོད་ཡོད་ན་ཐུག་ཡ་གི་འདོད་པ་བཏང་བཞག་རོགས་བྱེད་ད། ངས་ཐུག་གི་ཡིན་ཅེས་ནས་ཞུ་ཡ་ཡིན། འོ་དེ་འདྲ་རོགས་བྱེད། ཨ་ནི་དེ་རིང་ང་ཚོ་དེ་ནས་མ་ནི་གནམ་གཤིས་དཔེ་མ་སྲིད་གྲང་རུ་འགྲོ་ཤག་ད། གྲང་རུ་གྲང་རུ་མ་གཏོགས་ཚ་བ་ལས་ཡ་ནི་ཡོད་མ་རེད། ཕྱི་ཟླ་12་རྗེས་ནས་ནི་ཧ་ལམ་ཧ་ལམ་ད་གངས་རྒྱག་ཡ་འགོ་བཙུགས་དགོས་ཡོད་ཀྱི་རེད་བསམ་ས་རུ་ཅིག་དྲན་ཡོང་གི་ཡོད། འོ་འདི་དང་མཉམ་དུ་ལ་ང་ལ་ཡ་རྒྱབ་སྐྱོར་གནང་བྱས་ང་ལ་སྒང་ལ་ཡ། ང་དང་ངའི་ནང་མིའི་སྒང་ལོགས་ལ་ཡ་རྣམ་པ་ཚོ་ཐུགས་སེམས་གནང་མཁན་འདི་འདྲ་མང་པོ་འདུག་ཟུར་ལ་ཡ་འབྲེལ་བ་བྱེད་ཀྱི་སོང་ཙང་རྣམ་པ་ཚོ་ཚང་མ་ལོགས་ལ་ཟུར་ལ་མི་རེ་རེ་ལ་ལན་འདེབས་བྱས་བསྡད་པ་ཡིན་ན་ལན་རྒྱབ་བྱེད་རོགས་ཅིག་མི་འདུག་མང་དྲགས་ནས། སོང་ཙང་རྣམ་པ་ཚོ་ཐད་ཀར་རྒྱང་སྲིང་གཟིགས་བསྡད་ཀྱི་ཡོད་ན། ང་བདེ་པོ་ཐང་པོ་ཡིན། ད་ག་ནང་བཞིན་ངའི་སྐྱེ་དམན་སྤུ་གུ་བདེ་ཐག་ཆོད་ཐང་ཐག་ཆོད་ཡིན། དེ་རྣམ་པ་ཚོ་ཐུགས་སེམས་ཁྱོན་ནས་མ་གནང་རོགས་བྱེད་ཞུ་ཡ་གཅིག་དང་། ང་དང་ངའི་ནང་མི་གི་ཚང་མ་གི་ཚབ་བྱས་བྱས་རྣམ་པ་ཚོ་གི་ད་ལྟ་ཐུག་ཏུ་ང་ལ་ཡ་བྱ་བ་ལམ་འགྲོ་ཡོང་བ་ཤོག་ཟེར་བྱས་སྨོན་ལམ་རྒྱབ་མཁན། ད་ག་ནང་བཞིན་དགོན་པ་ཁག་འདི་ཚོ་ལ་ཡ་དངོས་གནས་དྲང་གནས་ཅིག་གི་ཞལ་འདེབས་འདྲ་བོ་ཕུལ་བྱས་ཞབས་བརྟན་སྒྲུབ་བསྡད་མཁན། སྒྲོལ་མ་བསགས་མཁན། བར་ཆད་ལམ་སེལ་བསགས་མཁན་ཚང་མ་ལོ་ལ་ད་མིང་རེ་རེ་བྱས་ནས་མིང་འབོད་མི་དགོས། ཁྱེད་རང་ཚོ་ཚང་མ་ལོ་ལ་དངོས་གནས་དྲང་གནས་ལུས་ངག་ཡིད་ཀྱི་ཐོག་ནས་ང་དང་ངའི་ནང་མི་ལ་ཡ་རྒྱབ་སྐྱོར་བྱས་བཞག་པ་འདི་ལ་ངས་དང་ངའི་སྐྱེ་དམན་ངའི་བུ་མོ་གཉིས་ཀྱི་ཚབ་ཞུས་ཚེ་རྣམ་པ་ཚོ་ཚང་མ་ལོ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་དང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། འདི་རྣམ་པ་ཚོ་གི་བྱེད་ས་འདི་ནོར་མེད་རེད་བསམ་ས་རུ་དྲན་གྱི་ཡོད་རེད་བ། ད་རེས་རྟ་མགྲིན་ཚེ་རིང་ལ་རྣམ་པ་ཚོ་གིས་རྒྱབ་སྐྱོར་བྱེད་ཀྱི་ཡོད་མ་རེད། རྣམ་པ་ཚོ་གིས་ད་རེས་རྒྱབ་སྐྱོར་བྱེད་ཡ་འདི་བོད་མི་གཅིག་ས་ཡ་དྲུག་ནང་ནས་བོད་མི་ཙམ་ཤེས་པ་གཅིག་ལ་ཡང་དཀའ་ངལ་ཞིག་འཕྲད་བ། དཀའ་ངལ་འཕྲད་དགོས་ཡ་དེ་དྲང་བདེན་མེད་པའི་ཐོག་ནས་ང་ལ་ཡང་དཀའ་ངལ་འཕྲད་བ་འདི་རྣམ་པ་ཚོ་གིས་གཟིགས་བ་དང་རྣམ་པ་ཚོ་གི་སེམས་ལ་ཚོར་བ་སླེབས་པའི་ཐོག་ནས་རྣམ་པ་ཚོ་གིས་རྒྱབ་སྐྱོར་བྱས་རེད་བསམ་ས་རུ་ཞིག་དྲན་གྱི་ཡོད། དེ་ང་རང་ཚོ་སུ་འདྲ་བོ་ཅིག་ཡིན་ན་ལོ་རྒྱུས་སྒང་ལོགས་ལ་གནས་ཚུལ་འདི་ཚོ་མ་འོངས་པ་ལོ་རྒྱུས་བཀོད་མཁན་ཅིག་གིས་ལོ་རྒྱུས་སྒང་ལ་ཏན་ཏན་བཀོད་ཀྱི་རེད། ད་ག་ནང་བཞིན་ཅིག་གིས་འདི་གི་ཁེ་ཕན་འདི་ག་རེ་ཡོད་རེད་ལབ་པ་ཡིན་ན། མ་འོངས་པ་ལ་ང་དང་ང་འདྲ་བོ་མི་སྤྱི་ཚོགས་དྲ་ལམ་ནང་ལ་ཐོན་བྱས་རེད་བ། བོད་རྩ་དོན་དང་བོད་མི་རིགས་དང་བོད་རྒྱལ་ཁབ་ལ་ཞེན་ཁོག་ཡོད་མཁན་ང་འདྲ་བོ་དང་ང་དང་ང་འདྲ་བོ་ཅིག་གི་མི་འདི་ཚོ་སྤྱི་ཚོགས་དྲ་ལམ་ནང་ལ་ཐོན་བྱས་བཤད་ཡ་ལ་འཚེར་ཐུང་ཐུང་བྱེད་མཁན་འདི་ཚོ་ལ་ཡ་དམིགས་བསལ་ཅིག་གི་ཞུ་མ་ཅིག་རག་ཡ་དང་སློབ་སྦྱོང་ཅིག་རག་ཡ་ཅིག་དང་ཁོ་རང་ཚོ་ཐོན་ཡ་ལ་བདེ་པོ་རོ་ཅིག་ཡོང་ཡ་ཅིག་གི་ལམ་ཁ་ཅིག་རྣམ་པ་ཚོ་གིས་བསྐྲུན་ཡོད་རེད། སོང་ཙང་དེ་ལ་ཡ་ཚང་མ་ལོ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་དང་བཀའ་དྲིན་ཆེ་ཞུ་ཡ་ཡིན། ཨ་ནི། ད་ངས་རྣམ་པ་ཚོ་ལ་ལྷ་བབས་དུས་ཆེན་ཉིན་མོ་འདི་རུ་བོད་མི་རིགས་བོད་རྩ་དོན་ལྷག་པར་དུ་རྩ་དོན་སྒང་ལོགས་ལ་ད་རེས་2022་ནང་ལོགས་ལ་རྒྱ་ནག་ལ་ཡ་རྩེད་འགྲན་ཆེན་པོ་ཅིག་ཚོགས་བསྡད་ཀྱི་ཡོད་ཙང་དེའི་སྒང་ལོགས་ལ་འདི་ནང་ནས་ཡུ་རོབ་དམིགས་བསལ་གྱི་སུད་སི་ནང་ལ་ཡོད་བཞིན་མཁན་ག་ཚོད་ཅིག་གིས་ཟུར་དུ་འབྲེལ་བ་བྱས་ཚེ་ད་ང་ཚོ་འདི་བྱེད་དགོས་ཀྱི་འདུག་ད། འདི་འདྲས་ཅིག་བྱས་ན་ཡག་པོ་འདུག་ད། ཡ་རྣམ་པ་ཚོ་གི་ཡ་ཀླད་པ་ནང་ལོགས་ལ་ཞེ་དྲག་མེད་པ་ཡིན་ན་རྣམ་པ་ཚོ་ང་ལ་ཡ་ཟུར་དུ་འབྲེལ་བ་བྱེད་བྱེད། ཁྱེད་རང་ཁ་སང་ཐད་ཀར་རྒྱང་སྲིང་སྒང་ལ་འདི་འདྲས་གསུངས་བསྡད་ཀྱི་འདུག་འཆར་གཞི་ག་རེ་ཡོད། བྱེད་འདོད་ག་རེ་ཡོད། དེ་འདྲའི་ཅིག་གི་མི་10་15་དེ་ལས་མེད་ན་ཉུང་མཐའ་ལ་མི་གསུམ་བཞི། དེ་འདྲའི་ཅིག་འབྲེལ་བ་བྱེད་མཁན་རག་པ་ཡིན་ན། ཏན་ཏན་ཁོ་རང་ང་རང་ཚོ་ད་དུས་ཕྱི་དྲགས་ཡོད་མ་རེད་བསམ་ས་རང་ཅིག་དྲན་གྱི་ཡོད་སོང་ཙང་། འདིའི་སྒང་ལོགས་ལ་ང་རང་ཚོ་ཟུར་དུ་འབྲེལ་བ་བྱས་བྱས་བཀའ་མོལ་གནང་བ་ཡིན་ན་ཡག་པོ་འདུག་བྱས་ནས་ཞུ་ཡ་ཡིན། ཨ་ནི། རེད་ད་ཐུག་མཁན་འདྲ་བོ་ཐུག་རོགས་བྱེད་ལབ་མཁན་ཡོད་ན་དེ་རིང་ང་ཐུག་གི་ཡིན། ད་སུ་འདྲ་བོ་ཅིག་ཡིན་ན་ཐུག་གི་ཡིན། དེ་རིང་ང་ལ་དགའ་མོས་བྱེད་མཁན་ཡིན་ན་ཐུག་གི་ཡིན། མ་དགའ་མཁན་ང་བདུད་འདྲ་བོ་མཐོང་མཁན་འདི་འདྲ་ཡོད་པ་ཡིན་ན་ང་ཐུག་ཡ་ཡིན་རེད་བ། སོང་ཙང་དེ་རིང་གི་ཉིན་མོ་འདི་ང་བདུད་ལྷག་པར་དུ་ང་བདུད་འདྲ་བོ་མཐོང་བསྡད་མཁན་མི་ཚོ་ལ་ང་ཐུག་འདོད་ཀྱི་འདོད་པ་ཞུ་འདུག་ག་ཟེར་ན་དེ་རིང་གི་ཉིན་མོ་འདི་ཐུན་མོང་མ་ཡིན་པའི་གི་ཉིན་མོ་གལ་ཆེ་རྩ་ཆེན་ཅིག་གཉིས་ཅིག་མཉམ་དུ་ཅིག་འཁེལ་ཡོང་དུས་ང་རང་ཚོ་གི་ཨ་ནི་དངོས་གནས་དྲང་གནས་ད་རིང་ལྷ་བབས་དུས་ཆེན་འདི་དང་ལྷག་དཀར་འདི་དོན་དང་མཐུན་པའི་གི་ཉིན་མོ་འདི་བཟོས་ཐུབ་ཡག་གི་འབད་བརྩོན་དང་རེ་བ་གི་ཐོག་ནས་ཁྱེད་རང་ཚོ་སུ་ཕན་དུ་ཐུག་འདོད་ཡོད་ན་ཐུག་རོགས་བྱས་གསུངས་དང་ངས་ཐུག་ཡ་ཡིན། ད་ང་སྐར་མ་གཅིག་གཉིས་ཙམ་སྒུག་གི་ཡིན་ད་རུང་། ཨོ་དེ་འདྲ་རོགས་གྱིས། ཨ་ནི་ད་ག་རེད་འདུག་ད་རྣམ་པ་ཚོ་ཐུག་ཡག་གི་འདོད་པ་རོགས་ཡོད་ན་ཏན་ཏན་ཁོ་ར། ནམ་རྒྱུན་ནི་ང་སྐད་ཆ་བཤད་བསྡད་དུས་ཐུག་རོགས་བྱས་དང་བྱས་བྱས་མང་པོ་བཏང་གི་ཡོད་རེད་བ། ད་དེ་རིང་ངས་ཐུག་གི་ཟེར་དུས་ཨ་ནི་རྣམ་པ་ཚོ་བཏང་མཁན་རག་གི་མི་འདུག་དེ་འདུག་དགོངས་དག་ད་ག་རེ་ཟེར་བཤད་ཡ་མི་འདུག་སེམས་ཅན་གཞན་ལས་མི་ལ་ཡག་པོ་ཆེ་ཆོས་སྐད་ཆ་བཤད་ཡ་དེ་ཡོད་རེད། བསྟན་འཛིན་ཕུན་ཚོགས་ལགས་ཐུགས་རྗེ་ཆེ་གནང་། You are great. བདེ་སྐྱིད་མཚོ་མོ། Thank you, thank you very much. ཨ་ནི་དེ་ཨ་ར་ཡིན། ཨ་ནི་གཞན་པ་དམིགས་བསལ་གྱི་སྐད་ཆ་འདི་འདྲའི་བཤད་བཞག་ཡ་འདི་འདྲའི་གལ་མེད་སོང་ཙང་ད་རེས་ངས་ག་རེ་ཡོད་པ་འདི་ཆ་ཚང་ཉིན་མོ་འདི་ཚེས་བཟང་དུས་བཟང་ཅིག་ཡིན་དུས་ཙམ་པ་ཆོས་རང་ངས་བཤད་པ་འདི་ཆོས་ལ་ཡང་ངོས་འཛིན་བྱས་ཅིག་བཤད་བསྡད་ཀྱི་ཡོད་མ་གཏོགས་ཅིག་གིས་ཡང་ངས་བཤད་པ་འདི་གིས་ངས་ཁ་ཏིག་བསགས་ཀྱི་འདུག་བ་བསམ་ཙང་འདི་ངས་རྩ་བ་རང་དྲན་གྱི་མེད། ངོས་ལེན་བྱེད་ཀྱི་མེད། ཨོ་འདི་ཨ་རང་ཡིན། ཨ་ནི་ཁྱེད་ཚེ་རིང་དངོས་གྲུབ་རྒྱ་མཚོ་ཐུགས་རྗེ་ཆེ་གནང་། ང་ཚོ་མེད་པའི་ཁྱི་རྒན་བོད་གཞུང་ངོ་རྒོལ་བྱེད་མཁན་ཁྱོད་སྐྱག་པ་བཟོ། ཐུགས་རྗེ་ཆེ་གནང་། རབ་རང་ཤེས་རབ་ལགས་ཐུགས་རྗེ་ཆེ་གནང་། བཀའ་དྲིན་ཆེ། དེ་རིང་གི་ཉིན་མོ་འདི་ལྷ་བབས་དུས་ཆེན་དང་ལྷག་དཀར་དུས་ཆེན་ལྷག་དཀར་དུས་ཆེན་ཅིག་རེད། ད་ག་རང་རེད། ཐུགས་རྗེ་ཆེ་གནང་། དགོང་མོ་བདེ་ལེགས། བསྟན་འཛིན་ཕུན་ཚོགས་ལགས་དགོང་མོ་བདེ་ལེགས། ཨ་ནི་ད་ག་རེད་ཤག་ད་ངས་སྐར་མ་གཅིག་གཉིས་ཟེར་བྱས་ད་གིན་ནས་སྐར་མ་ཕལ་ཆེར་ལྔ་ཙམ་རྣམ་པ་ཚོ་ལ་ཡང་གོ་སྐབས་སྤྲད་པ་ཡིན། ཨ་ནི་ཐུག་མཁན་ནི་སུ་གཅིག་མི་འདུག་སོང་ཙང་རྣམ་པ་ཚོ་ཚང་མ་ལ་བཀའ་དྲིན་ཆེ། ཐུགས་རྗེ་ཆེ། ཨ་ནི་སྐུ་གཟུགས་ལ་ཡང་ཐུགས་ཅག་གནང་རོགས་བྱེད། ཡང་ནས་ཡང་དུ་རྣམ་པ་ཚོ་མཉམ་དུ་གདོང་བསྟན་བྱས་འགན་འཁྱེར་བའི་ཐོག་ནས་སོ་སོ་སེམས་པ་ནང་ལ་ཡོད་བཞག་པའི་ཚོར་བ་འདི་རྒྱབ་མདུན་གྱི་དབྱེ་བ་མེད་སྐྱོ། ཨ་ནི་གཅིག་གི་རག་གི་ཡོད་པའི་གི་བསྟོད་རྔམ་དང་འདོད་རྔམ་དང་གཅིག་གི་ཡོང་གི་ཡོད་པའི་བཟོ་འདྲ་བོ་འདི་འདྲས་བྱས་རྗེས། ཨོ་ཀེ། བཀྲ་ཤིས་ཚེ་རིང་ལགས། You are most welcome. ད་ངས་བཀྲ་ཤིས་ཚེ་རིང་ལགས་ཐུག་བཞག་ཡོད། ད་འོ་འདི་འདྲས་བྱས་ནས་ད་ལྟ་བར་དུ་བཤད་མ་མྱོང་། མ་འོངས་པ་ལ་ཡིན་ན་དེ་འདྲས་བཤད་དགོས་ཨ་བསམ་བསམ་ཅིག་གི་རྩ་བ་རང་དྲན་གྱི་མེད། སོང་ཙང་འདི་འདྲའི་ངང་ལོགས་ལ་རྣམ་པ་ཚོ་ཐུགས་སེམས་ཁོ་རང་མ་གནང་རོགས་བྱེད་ཞུ་ཡ་ཡིན། འོ་བཀྲ་ཤིས་བདེ་ལེགས། ཧ་ལོ། བཀྲ་ཤིས་བདེ་ལེགས། ད་ཁྱེད་རང་གདོང་པ་ཞིག་བསྟན་གནང་དང་། ཧ་ལོ། གསུང་སྐད་གོ་གི་འདུག་ཨེ་ལོ། ཧ་ལོ། བཀྲ་ཤིས་ཚེ་རིང་ལགས། ཁྱེད་རང་སྐད་གོ་གི་མི་འདུག་ཧ་ལོ། བཀྲ་ཤིས་ཚེ་རིང་ལགས། ཁྱེད་ག་རེ་གསུང་ཡ་ཡོད་ན་རེད། ད་ཁྱེད་རང་གདོང་པ་མ་བསྟན་ནས་འགྲིག་ས་རེད། ཨ་ནི་ཁྱེད་རང་དྲི་བ་དྲི་ཡ་ད་ཁྱེད་རང་ག་རེ་གསུང་ཡ་ཡོད་ན་གསུང་བཞག་ནས་འགྲིག་གི་རེད། དེ་འདྲ་རེད། ཨ་ནི་ཁོ་རང་གསུང་ཡག་གི་གོ་སྐབས་སྤྲད་དུས་ནི་གསུང་གི་མི་འདུག་རེད་བ། ཕེབས། ང་ཡ་ཐུག་རོགས་བྱས་ནི་གསུང་གི་འདུག་ཐུག་ཡིན་ནི་ཐུག་བཞག་ཡོད། ཨ་ནི་ག་རེ་བྱེད་པ་རེད། ཨ་རེ་ཁྱེད་ལ་བཀའ་དྲིན་ཆེ་ས། ཐུགས་རྗེ་ཆེ་གནང་། ལགས་སོ། ཨ་ནི་རྣམ་པ་ཚོ་ཚང་མ་ལོ། སྐུ་ཚེ་རིང་པོ་ཡོང་བ། མི་ཚེ་རིང་པོ་བདེ་བ། བཀའ་བར་ཆད་མ་ཡོང་བའི་བྱ་བ་ལམ་འགྲོ་ཡོང་བ། ཨ་ནི་བསམ་དོན་དོན་འགྲུབ་པའི་གི་སྨོན་འདུན་དང་སྨོན་ལམ་གྲངས་མེད་ཡོད། ནམ་ཞག་དུས་རྒྱུན་དུ་ནང་བཞིན་རེད་བ། བོད་མི་གཅིག་ཡིན་པའི་ཆ་ནས་ཚང་མ་ལོ་ལ་ང་ལ་དགའ་མཁན་རྒྱབ་སྐྱོར་བྱེད་མཁན་མ་བྱེད་མཁན་ཚང་མ་ལོ་ལ་ ངས་སྙིང་གཏིང་ནས་ཁྱེད་རང་ཚོ་ཚང་མ་ལོ་ལ་བརྩེ་བ་ཡོད་ད། ཨ་ནི་དབྱིན་ཇིའི་ཐོག་ནས། I love you all. I love you all. I love you all. ཨ་ནི་བོད་མི་རིགས་དང་བོད་རྒྱལ་ཁབ་ལ་ཞེན་ཁོག་ཅིག་ཡོད་མཁན་གྱི་མི་ཅིག་ཡིན་པའི་ཆ་ནས་ང་ཚོ་ཚང་མ་ལོ་དུས་རྟག་ཏུ་ག་རེ། བོད་རྒྱལ་ལོ། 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 ཐུགས་རྗེ་གནང་། བཀའ་དྲིན་ཆེ། ཚེ་རིང་། ཁ་དྲོ།